ཨོ་ད་ཡང་དེ་རིང་ང་དེ་ཅིག་ཡོང་བྱས་ནས་ང་ཚོ་དང་པོ་དེ་ལ་ངས་ང་ཚོ་ཨལ་བྷར་ཊ་བོད་རིགས་ཚོགས་པའི་རྒྱུན་ལས་ལས་ཀ་བྱེད་མཁན་ཚང་མའི་ལོ་ངོས་ནས་ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་ཡོང་ཡ་དེ་ཁ་སང་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་གྲངས་ཐོ་བསྡུ་ཡ་དེ་དང་འབྲེལ་བའི་ཐོག་ནས་ཡང་གསལ་བསྒྲགས་དྲན་སྐུལ་གྱི་གསལ་བསྒྲགས་ཅིག་ཞུ་ག་ཡོང་པ་ཡིན། ཨ་ནི་འདི་ཡི་ག་རེ་ཟེར་ན་ད་ཁ་སང་བྱས་ན་ང་ཚོ་ཕོམ་ཤོག་དེ་ཡར་བསྡུ་ཡ་དེ་སྤྱི་ཟླ་བདུན་པའི་གི་ཚེས་པ་31བར་དུ་ད་བསྡུས་ཚར་དགོས་པ་རེད། དེ་རིང་ཨ་ནི་ང་ཚོ་དེ་འདྲའི་ཅིག་གི་ད་བོད་རིགས་ཚོགས་པ་མང་པོ་ཅིག་གིས་ཡར་འབོད་སྐུལ་ཞུས་ནས་ཕྱི་ཟླ་བརྒྱད་པའི་31བར་དུ་དུས་ཚོད་འགྱངས་བསྡད་ཡོད་རེད། བྱས་ཙང་ང་ཚོ་གི་ད་ད་ལྟ་ང་ཚོ་དེ་ཨལ་བྷར་ཊ་འདྲ་པོ་ཆ་བཞག་པ་ཡིན་ན་ད་ས་གནས་ཁག་ལྔ་དྲུག་ཅིག་ཡོད་རེད། ཁལ་གྷ་རི། ཨེཌ་མོན་ཊོན། ལེཐ་བྷི་རིཇ། ཁེན་མོར། བེན་ཕ། གང་ལྟར་འདི་གའི་ནང་ནས་ད་ལྟ་མི་300མ་གཏོགས་འབྱོར་མ་སོང་། 300མ་ཟིན་ཡས་མ་ཟིན། བྱས་ཙང་ད་ང་ཚོ་གི་ཚོད་དཔག་བྱས་ན་མི་1000ནས་1500བར་དུ་ཚོད་དཔག་བྱེད་དགོས་རེད། བྱས་ཙང་ད་ད་རུང་མི་མང་པོ་ཞེ་པོ་ཅིག་བསྡུ་ཡས་ལྷག་བསྡད་ཡོད་རེད། འདི་གས་དེ་བྱས་ཙང་ཁ་ཤས་ནི་སྙིང་རྗེ་ད་འདི་གཅིག་བྱས་ན་ཧ་ཡང་གོ་ཡོད་ཀྱི་མ་རེད། ཁ་ཤས་ཧ་མ་གོ་ནས་ལྷག་བསྡད་པ་དེ་འདྲ་ཡོད་སྲིད། ཁ་ཤས་ནི་སྣང་མེད་བྱས་ནས་བཞག་བཞག་པ་དེ་འདྲ་ཡིན་གྱི་རེད། ཁ་ཤས་ནི་གཅིག་གི་ནམ་རྒྱུན་ནས་དོ་སྣང་མེད་པ་བྱས་ཨོ་ད་གཅིག་ཕོམ་ཤོག་ག་ཆོད་བཟོས་མ་རེད་བསམ་ཡ་དེ་འདྲ་ཡིན་དྲན་སྲིད། ཁ་ཤས་ནི་ཡང་གཅིག་དངོས་གནས་གཅིག་གི་སོ་སོའི་དགའ་མིན་དགའ་ཚོར་དེ་འདྲ་ནས་ཡོང་སྲིད་རེད་བ། དངོས་གནས་གཅིག་གི་སོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ལ་མ་དགའ་བ་ཡིན་ན་ང་ཚོ་ཚོགས་པའི་གི་སྒྲིག་འཛུགས་ལ་མ་དགའ་བ་ཡིན། གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་མི་འབོར་ཟེར་བ་དེ་ཁ་སང་སྔོན་མ་གལ་ཆེན་པོ་ག་ཚད་ཡིན་མིན་དེ་ངས་ཁ་སང་ལབ་ཚར་བ་རེད། ང་ཚོ་གི་བི་ཌིའོ་རྙིང་པ་དེ་ལ་བལྟས་པ་ཡིན་ན་བྱས་ཙང་མི་འབོར་འདི་གི་གང་ལྟར་ལས་ཀ་ང་ཚོའི་གཞུང་ཡིན་ནའི་རེད། སྒྲིག་འཛུགས་ག་འདྲ་ཅིག་ཡིན་ནའི་འཆར་གཞི་བཏིང་ཡག་གི་ད་བེ་སིས་དེ་རེད། རྨང་གཞི་འདྲ་པོ་དེ། བྱས་ཙང་འདི་ཁོ་ང་ཚོ་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་ལོ་གསུམ་བཞི་ནས་འཁྱོལ་འགྲོ་གི་རེད། ང་ཚོ་དེ་ཚོགས་པའི་ལས་ཀ་བྱེད་མཁན་ཡིན་ནའི་ལོ་གཉིས་ད་མགྱོགས་པོ་འཁྱོལ་འགྲོ་གི་རེད། འདི་གང་ལྟར་འཆར་གཞི་འདི་གང་ལྟར་མི་འབོར་གྱི་གྲངས་ཐོ་འདི་ད་འདི་ནས་མར་ཕྱིན་ནས་ལོ་10འི་ནང་ལ་བསྡད་བསྡད་ཀྱི་ཡོད། ལོ་10འི་ནང་ལ་གཞུང་གསར་པ་ཅིག་སླེབས་ཀྱི་ཡོད་ནའི་རེད། རྒྱུན་ལས་གསར་པ་ཅིག་སླེབས་ཀྱི་ཡོད་ནའི་རེད། སྒྲིག་འཛུགས་ནང་ལས་ཀ་བྱེད་མཁན་གསར་པ་ཅིག་སླེབས། འདི་གས་ཚང་མ་གི་ལས་ཀ་བྱེད་ཡག་གི་འཆར་གཞི་བཏིང་ཡག་གི་རྨང་གཞི་འདྲ་པོ་ཆགས་དུས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ལ་ང་ཚོས་ག་སོང་སོ་སོའི་སྣང་མེད་བཏང་ཡག་དང་སོ་སོའི་གི་འདོད་མ་འདོད་དང་སོ་སོས་དོ་སྣང་བྱེད་མ་བྱེད་དེ་མ་རེད། ད་འདི་དངོས་གནས་ཁ་སང་སྔོན་མ་ཡིན་ལབ་རེད། མི་རིགས་ལ་ཞབས་འདེགས་ཞུ་ཡག་གི་ད་ཅིག་ཐབས་ཤེས་གཅིག་འདི་རེད་བ། མཚམས་མཚམས་ང་ཚོ་དེ་འདྲའི་ཅིག་སྐད་འབོད་དང་དེ་འདྲའི་འགྲོ་ཐུབ་ཡོད་མ་རེད་དེ། དེ་འདྲའི་ནང་ལ་ཅིག་སྒྲིག་འཛུགས་ཀྱི་འདི་ཅིག་གི་དེ་འདྲའི་ལས་འགུལ་སྤེལ་དུས་དེ་འདྲའི་ལས་འགུལ་འདི་འདྲ་བོ་ཅིག་ནང་ལ་མཉམ་ཞུགས་བྱེད་ཡག་འདི་དངོས་གནས་སོ་སོའི་མི་རིགས་ལ་ཞབས་འདེགས་ཞུ་ཡག་གི་ལས་འགན་ཅིག་རེད། ད་རྩ་ཆེན་པོ་ཅིག་རེད། དེ་བྱས་ཙང་འདི་ད་ད་རུང་མ་འགྱངས་པ་ཡོད་ན་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཚོ་ནས་ཕར་ཚུར་ལན་སྐྱེལ་རོགས་གནང་། དེ་རིང་གནས་ཚུལ་འདི་ངས་གསལ་བསྒྲགས་འདི་བརྒྱུད་ནས་ཨ་ནི་ཕར་ཚུར་ཅིག་འགྱངས་མ་ཤེས་མཁན་ཡོད་ན་རོགས་པ་བྱེད་རོགས་གནང་། ཡང་དེ་འདྲའི་ང་ཚོ་རྒྱུན་ལས་ནས་འགྱངས་རོགས་བྱེད་ལབ་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་རོགས་པ་བྱེད་ཆོག་ཆོག་ཡིན། ཁ་སང་ཉི་མ་ང་ཚོ་ཨི་མེལ་དང་ཆ་ཚང་བཞག་ཡིན། ཕོམ་ཤོག་འགྱངས་ཡ་ད་ཚོ་ཨི་མེལ་ནང་ལ་ཐོག་ནས་འགྱངས་ཆོག་གི་རེད། ཕོམ་ཤོག་ཁོ་རང་དངོས་སུ་འགྱངས་ནའི་འགྲིག་གི་རེད། ཡང་ང་ཚོས་ཨོན་ལའིན་འགྱངས་ཡ་དེ་འདྲས་བཟོས་བསྡད་ཡོད། ད་འདི་ཁྱེད་རང་ཚོ་ཚང་མས་ཅིག་གི་གལ་ཆེན་པོ་བརྩིས་ནས་ད་རུང་དུས་ཚོད་ཏོག་ཙམ་ཡོད་དུས་འདིའི་ནང་ལ་འགྱངས་རོགས་གནང་རོགས། ང་ཚོས་རོགས་པ་བྱེད་དགོས་ཡོད་ན་དེ་ཡིན་དང་ཡིན། ང་ཚོ་ག་པར་ཡོང་དགོས་ཡོད་ནའི་ང་ཚོས་རོགས་པ་བྱེད་ཀྱི་ཡིན། ཨ་ནི་སྤུ་གུ་ཚོ་ལ་ཡིན་ནའི་ཡང་སྤུ་གུ་དེ་ཚོ་ཕོམ་ཤོག་ཟུར་དུ་རེ་རེ་འགྱངས་དགོས་ཀྱི་ཡོད་རེད་བ། ཨ་ནི་འོ་འདི་གནས་ཚུལ་འདི་ཞུ་བར་བཅར་བ་ཡིན། ཨ་ནི་ཡང་བསྐྱར་དྲན་སྐུལ་ཞུ་ཡ་ལ་ང་ཚོ་དུས་ཚོད་འདི་སྤྱི་ཟླ་བརྒྱད་པའི་31བར་དུ་དུས་ཚོད་ཡོད་རེད། ཕོམ་ཤོག་འདི་ཡིན་གཅིག་མིན་གཅིག་ཅིག་གི་གལ་ཆེན་པོ་བརྩིས་ནས་སོ་སོའི་མི་རིགས་ལ་དང་རྒྱལ་ཁབ་ལ་ཅིག་སོ་སོ་གི་ཅིག་ཁོན་ཊི་བིའུ་ཤན་ཆེན་པོ་ཆུང་ཆུང་ཅིག་བྱེད་ཀྱི་ཡོད་བསམ་ཡག་གི་བསམ་བློའི་ཐོག་ནས་ཕོམ་ཤོག་རྒྱག་རོགས་གནང་ཞུ་གི་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།